འདམ་ཁུལ་གྱི་དེ་དཔེ་བཞག་ས་དེ་ནང་ལོགས་སྟོང་པ་ཡིན་པ་དེ་དཔེ་བཞག་གི་ཡོད་རེད་མ་གཏོགས་ཁོ་རྡོག་རྡོག་འདྲ་པོ་ཡིན་པ་དེ་དཔེ་བཞག་གི་ཡོད་མ་རེད་རོ། སོ་སོ་དེ་དཔེ་སྒམ་པོ་ནང་འདྲ་པོ་རེད་ཟེར་རེད་དེ་མ་རྐང་ལག་ཡོད་རེད་པས། སོ་སོའི་བཟོ་ལྟ་དེ་ག་རང་བཞག་ཕྱི་ལོགས་ཀྱི་བཟོ་ལྟ་དེ་སོ་སོའི་བཟོ་ལྟ་ག་འདྲ་ཡོད་ན་དེ་བཞག་ཨ་ནི་ནང་ལོགས་དེ་ཕར་དྭངས་ཤིང་གསལ་བ། སྟོང་པ་ཞིག་ཕར་བསྒོམ། ཨ་ནི་དེའི་གི་དཀྱིལ་ཏག་ཏག་དེ། ཡོད་པ་དང་དཀྱིལ་ཏག་ཏག་དེ། ཨ་ནི་ཡར་སྣེ་དེ་ཚངས་བུག་ཚངས་བུག་ཡོད་ས་དེ་མཁྱེན་སོང་བ། ཚངས་བུག་ཡོད་ས་དེ། ཨ་ནི་མར་སྣེ་དེ་ལྟེ་བ་སོར་བཞི་ནས་སོར་བཞི་མཚམས་ལྟེ་བའི་འོག་སོར་བཞི་མཚམས་བར་དུ་སླེབས་པ་བྱས། རྩ་དབུ་མ་དེ་དེ་གའི། རྩེ་མོ་དེ་དེ་གའི་ཡར་སྦོམ་པོ་བྱས། དེ་ནས་མར་ཕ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 ར་མར་ཕྱིན། ལྟེ་བའི་སོར་བཞིའི་ཁ་ཐུག་ལ་དེ་ནས་རྩེ་དེ་མར་འདུག་སེ་བྱས་ནས་ཕར་ཨ་ནི་ཟུམ་བསྡད་པ་འདྲ་པོ་བྱས། དེའི་ནང་ལོགས་ཀྱི་དེ་གནས་ཀྱི་ནང་ལོགས་དེ་ལ་ཨ་ནི་དགེ་རྩ་གི་ངོ་བོ་ཡིན་པ་ལ་དགེ་རྩ་ཡིན་པ་ལ་ད་ངོ་བོ་དེ་དེ་ནས་སོ་སོ་གི་དེ་ལས་ཀྱི་རླུང་། རྣམ་པ་དེ་དེ་ནི་བུ་ཡི་ཁོང་མོ་སྤུངས་བསྡད་པ་ད་རླུང་གི་རང་བཞིན་ཅན། འོ་དེ་དེ་གཅིག་རླུང་དེ་ཡང་ལྡང་ཆོག་ཆོག་འདྲ་བོ་ཅིག་རླུང་། རླུང་ཟེར་ན་ད་ཨ་གོ་ར་རླུང་ཟེར། ཚ་ཆུ་མེ་རླུང་ཟེར་བའི་རླུང་དེ། རླུང་ལངས་ཡག་གི་རླུང་ཟེར་ཡ་མ་ཡ་མང་དུ་ཡོང་། རླུང་ལངས་ཆོག་ཆོག་ཅིག་དེ་ཟེར་ཡ་མང་ཚ་བོ་མི་འོ་དེ་འོ་ཚ་ཆུ་མེ་རླུང་ཟེར་བའི་རླུང་དེ་འབྱུང་བ་རླུང་། ཡང་ཞིང་གཡོ་བ་ཅིག་འོ་ད་དེ་སེམས་སོ་སོ་ཡང་ཞིང་གཡོ་བ། གཡོ་བའི་རང་བཞིན་ཅན་གྱི་ད་སྦྲུལ་ཕུང་པོ་སྤུངས་བསྡད་པ་ཅིག་འོ་དེ། དེ་བཞག་འོ་གཞི་རླུང་གི་དཀྱིལ་འཁོར་ཟེར་སྒོམ་གྱི་འདུག་འོ་དེ་རླུང་གི་དཀྱིལ་འཁོར་ནམ་རྒྱུན་ནི་ཟླ་གམ་གྱི་སྒོམ་གྱི་ཡོད་རེད། ད་ད་འདོད་དེ་སྦྲུལ་ཕུང་པོ་སྤུངས་པ་འདྲ་བོ་ཅིག་འོ་ད་སྦྲུལ་ཡག་འདུག་ཕུང་པོ་སྤུངས་ཡོད། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར་བའི་འདུག་སྦྲུལ་བཞག་དུས་གང་ན་བཟོ་ལྟ་ཅིག་འདུག་བ། འོ་དེ་འདྲ་ཅིག་རྩ་བ་མ་ནི་གི་རྩ་བ་མེད། འོ་དེ་རེད། འོ་འདི་ནས། བྱས། ཨ་ནི་ཕ་གི། ད་བླ་མ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཧྲཱིཿ་ཡིག་ཡོད་རེད་བ། ཧྲཱིཿ་ཡིག་ཡོད་ས་དེ་ནས་མར་ཡང་རྩ་དབུ་མ་ཅིག་མར། ད་མགོ་མཇུག་ལོག་བསྡད་པ་ཅིག་ར་དོང་མགོ་མཇུག་ལོག་བསྡད་པ། མ་ར་དོང་མགོ་མཇུག་ལོག་ཟེར་བ་ལ་སོ་སོའི་རྩ་དབུ་མ་དེ་ལ་ར་དོང་མགོ་མཇུག་ལོག་བསྡད་པ་ལ་ཅིག་རེད་བ། ད་བླ་མའི་ཐུགས་ཀའི་རྩ་དབུ་མ་དེ་ར་དོང་འདུག་སེ་བཞག་བཞག་པ་འདྲ་བོ་ཅིག་ད་སོ་སོའི་ལྟེ་བ་ནས་ཡར་བྱས་སྤྱི་གཙུག་བར་དུ་རྩ་དབུ་མ་ཟུག་བསྡད་པ་དེ་ལ་ད་བླ་མའི་ཐུགས་ཀ་ནས་མར་རྩ་དབུ་མ་མར་བརྐྱངས་ནས་དེ་གཉིས་པའི་ཁ་བསྒྲིགས། རོ། ད་བར་མཚམས་ཀྱི་འབྲེལ་མེད་པ་འདྲ་པོ་འདུག་ཟེར། དེ་ཡེ་ཤེས་ཀྱི་རང་བཞིན་ཅན་གྱི་དེ་ནི་རྩ་དབུ་མ། དེ་བྱས། ད་རྩ་དབུ་མ་དེ་གི་དེ་ནི་ཡར་སྣེ་དེ་ལ་ཧྲཱིཿ་ཡིག་དེ་ཡོད་རེད། བླ་མའི་ཐུགས་ཀའི་ཧྲཱིཿ་ཡིག་དེ་མཐོང་ཡ་རེད། ཨ་ནི་མར་སྣེ་དེ་ལ་སོ་སོ་ལྟེ་བའི་འོག་གི་ད་སྦྲུལ་གྱི་ཕུང་པོ་དེ་ཡོད་རེད་བ། ཨ་ནི་སོ་སོའི་སྙིང་གའི་ཁ་ཐུག་རྩ་དབུ་མ་སྙིང་གའི་ཁ་ཐུག་དེ་ལ་ཨ་ནི་རང་སེམས་སོ་སོ་གི་ཕ་གི་སེམས་ཀྱི་ངོ་བོ་རང་སེམས་ཕ་གི་ཐིག་ལེའི་རྣམ་པ་ཅིག་དཀར་ཞིང་འཚེར་བ། དཀར་འཚེར་བ་ཅིག་དཀར་པོ། ད་རྒྱ་ཡི་སྲན་མ་ཡིན་ན་རེད། གང་ཅི་ཕ་གི་ཆུང་ཆུང་རིལ་རིལ་ཅིག་རྩ་དབུ་མའི་ནང་ལོགས་ལ་ཕ་གི་ནང་ལོགས་ལ་ཡང་ཆུད་པ་རེད་པ། ད་ཆུད་པ་ཕ་གི་ག་སོ་རེད། ད་ཕ་གི་ཆུང་ཆུང་ཅིག་འོ་དེ་རེད། ཕར་ལ་གས་དང་ཚུར་ལ་གས་ཟེར་བ་དེ་དེ་འདྲ་ཅིག་དབང་བོ་རང་སེམས། ད་དེ་ཕ་གི་སོ་སོ་རང་ཡིན་པ་འདྲ་བོ་ཅིག་སོ་སོ་ཟེར་ན་དེ་ཡིན་པ་འདྲ་བོ་ཅིག་རེད་པ། ད་ཨ་ནི་སོ་སོ་རང་སེམས་དེ་གའི་དེ་ལ་ཞུགས་པ་བཞིན་དུ་བྱས་ནས་ཨ་ནི་ཐིག་ལེ་དེ་གའི་ཡར་མཇལ་ཡོང་དུས་རྩ་དབུ་མའི་ནང་ནས་ཡར་ལྟ་ཡོང་དུས་བླ་མ་འོད་དཔག་མེད་ཀྱི་ཐུགས་ཀའི་ཧྲཱིཿ་ཡིག་དམར་པོ་དེ་མཇལ། མཇལ་དུས་གང་ད་དེ་ནས་ཡང་འགྲོ་ཉེན་འགྲོ་ནས། རེད་པ། ད་དཔེར་ན་ཅིག་ལྟད་མོ་ལ་དགའ་པོ་ཞེ་པོ་ཅིག་ཡིན་པ་ཡིན་ན་དེ་བ་ཕྱི་ལོགས་ཅིག་ལ་ལྟད་མོ་བསྟན་གྱི་ཡོད་ན་ད་འགྲོ་དགོས་བསམ་ཡ་ཅིག་ཡོད་རེད་པ། ད་དགའ་པོ་ཅིག་པས། འོ་དེ་འདྲའི་གི་བཟོ་འདྲ་པོ་ད་ཧྲཱིཿ་ཡིག་གི་མཇལ་ཡོང་དུས་འོ་ད་བླ་མའི་ཐུགས་ཀ་བླ་མ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཡར་འཕོ་དགོས་བསམ་པའི་རང་སེམས་ཐིག་ལེ་དེ་ཡར་འདུན་པ་ཤུགས་དྲག་པོ་ཅིག་སྐྱེས། འོ་འདི་རེད། དེ་རེད། འོ་དེ་བྱས་ནས་དེ་ནས་དེ་གའི་གསོལ་འདེབས་རེ་བ་བྱས་ཡ་དེ་དེ་ནས་རེ་བ་ད། དེ་ནས་བླ་མ་སྟོན་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི།